ཚོགས་པ་ཡིན་ན་བཞུགས་སོད་ཀ་ནས་ཚོགས་མི་སངས་རྒྱས་ལང་གི་ཚང་མ་ལ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་འདྲ་དེ་རིང་ད་ང་དང་དང་ཡ་དེ་ཡོག་པོ་ནས་ང་དང་ལག་ལེན་37མ་ཨི་ཀ་ཨི་ཟུག་ཅོ་ཅེས་ཡིན། དེ་འདྲ་ད་དང་ང་དང་ཚར་མཁན་པོ་ཁ་ཐོག་ག་ང་དང་མཆོད་པར་བརྗོད་པ་ཞུ་མཁན་པོ་ཚར་ལེ། ད་མཆོད་པར་བརྗོད་པ་ཞུ་མཁན་པོ་ང་དང་བསྡུས་པ་ཞིག་དང་རྒྱས་པ་ཞིག་གཉིས་འདུག་ག་ལེ། དང་ཚར་མཁན་པོའི་ནང་ཧ། ད་བསྡུས་པ་བོ་ན་མོ་ལོ་ཀེ་ཤྭ་ར་ཡ་ཞུ་མཁན་པོ་བསྡུས་པ་བོ་སོང་། རྒྱས་པ་བོ་ང་དང་ཤོ་ལོ་ཀ་གཅིག་འདུག་ག་ལེ། ཚིག་བཞི། ཚིག་བཅད་མ་ནི་ཚིགས་བཅད་གཅིག་ད་དེ་བའི་དོན་དག་པོ་ད་དང་ཞུ་ཚར་མཁན་ཆོས། དེ་ན་དེ་དང་ཡང་སྤེ་ར་གཅིག་ཨི་ཟུག་སོང་པ། ང་དང་ན་མོ་ལོ་ཀེ་ཤྭ་ར་ཡ་ཟེར་རིན་ཅིག་གི་ཨེ་ནི་ཀི་ཏབ་པའི་ང་ལ་ཡ་ད་ཡུ་བོད་པའི་མཁས་པའི་བརྩམས་མཁན་ཅིག་ཡིན་ན་དེ་ནི་དེ་ཁ་ཐོག་པ་ང་དང་སཾསྐྲྀ་ཏའི་སྐད་དེ་ན་ན་མོ་ལོ་ཀེ་ཤྭ་ར་ཡ་ཟེར་རིན་ཅིག་གི་སཾསྐྲྀ་ཏའི་སྐད་དེ་ན་ཅི་བ་བྲིས་ཟེར་ནས་བསམ་སེ་ཡང་དོགས་པ་རྣམ་རྟོག་སྐྱེ་མཁན་ཡོང་སྲིད་པ་ནོ། དེའི་སྐོར་ལ་ཚིག་གཉིས་ཞུས་ཏེ་ན་དེ་ནས་ང་དང་དེ་རིང་དེ་ཡོག་པོ་ནས་ང་དང་མཆོད་པ་བརྗོད་པའི་དེ་ཡོག་པོ་ནས་ཆེན་ཙམ། ད་ལོ་ཀེ་ཤྭ་ར་ཡ་ཟེར་རིན་ཅིག་སཾསྐྲྀ་ཏའི་སྐད་དེ་ན་ཞུ་དགོས་ཤེས་སི་རྒྱུ་མཚན་པོ། ང་དང་ཨི་འཛམ་གླིང་ག་ད་དང་གཉིས་ཞུ་བ་ཙོགས་ལ་སྐལ་བཟང་སངས་རྒྱས་1000བྱུང་བ་ནོ་ཟེར་ཏེ་ཞུས་པིན། ད་སྐལ་བཟང་སངས་རྒྱས་1000ཕེབས་ཅེས་སི་ནང་ནས་ད་བཞི་ཕེབས་ཚར་ཏེན་ཀྱག་འཁོར་བ་འཇིག་གསེར་ཐུབ། འོད་སྲུང་། དེ་ནས་ཤཱཀྱ་ཐུབ་པ་ཟེར་ཏེ་རྣམ་འདྲེན་བཞི་པའོ་ཤཱཀྱ་ཐུབ་པ་ཡིན་ཀྱག་ད་ནི་སྟིང་མའོ་ལྔ་པའོ་རྒྱལ་བ་བྱམས་པ་ཡིན་ཀྱག་ད་དེ་ཙོགས་ལ་དེ་ནི་རྒྱལ་བ་བྱམས་པའི་སྟིང་ནས་ཡང་995ཕེབས་ཅེས་ཡིན་ཀྱག་ད་རྡོག་རྡོག་བཤད་ན་སངས་རྒྱས་1000ཨི་འཛམ་གླིང་ག་ཕེབས་ཅེས་ཡིན་ཀྱག་ད་སངས་རྒྱས་1000ཕེབས་ཀ་ནས་སངས་རྒྱས་ཚང་མས་ཆོས་པོ་སཾསྐྲྀ་ཏའི་སྐད་དེ་ཐོག་ག་སལ་ཅེས་ཡིན་ཀྱག་སཾསྐྲྀ་ཏའི་སྐད་དེ་ཐོག་ག་སལ་ཅེས་ཡིན་ཀྱག་སོང་པ་སང་དེ་སྐད་པོ་མ་ནི་ཁོ་རང་སྐད་རྩ་ཅན། སོང་པ་སང་ཨི་ཀི་ཏབ་པའི་ཁ་ཐོག་ག་དེ་སྐད་པོ་ཙ་པིག་ཞིག་ཟེར་ན་ཡང་མི་གུན་ནི་སེམས་མེད་ན་ང་དེ་སེམས་མེད་ན་བག་ཆགས་ཤིག་བཟང་པོ་ཞིག་བག་ཆགས་རྒྱལ་ལ་ཞིག་སྐད་དེ་བག་ཆགས་བོར་ན་དེ་ནས་སྟིང་མ་ང་དང་རྒྱལ་བ་བྱམས་པའི་བསྟན་པ་ཡང་དེ་དང་དེ་ཙོགས་སེ་ཡང་སངས་རྒྱས་སྟིང་མའི་བསྟན་པ་ཞིག་ཀ་བ་ཨི་ཟུག་ང་དང་སྐྱེ་བ་ལེན་ན་དེ་ནས། དེ་སངས་རྒྱས་སི་གསུང་མཁན་པོ་གསུང་པོ་མགྱོགས་པ་གོ་ཅེས་དང་དེའི་བག་ཆགས་སེལ་ཏེ་ཕན་ཅེས་དང་། ཡང་དེ་སངས་རྒྱས་སི་གསུང་པོ་སཾསྐྲྀ་ཏའི་སྐད་དེ་ན་བྲིས་ཡོད་མཁན་ནི་གསུང་གུན་ང་དང་པའི་བག་ཆགས་བཟང་པོ་སྨིན་ཏེ་ང་དང་རྒྱལ་ལ་ཤེས་ཅེས་མགྱོགས་པ་ཤེས་ཅེས་དེ་ཟུག་གི་ཡང་ཕན་ཐོགས་ཡོད་མཁན་པོ་ཐུགས་ཀ་དགོངས་ཏེ་ཨི་ཀི་ཏབ་པའི་ཁ་ཐོག་ག་སཾསྐྲྀ་ཏའི་སྐད་དེ་ཐོག་ག་ཡང་མ་ནི་སཾསྐྲྀ་ཏའི་སྐད་དེ་ཐོག་ག་ཨེ་ནི་མཆོད་པ་བརྗོད་པ་བསྡུས་པའོ་དེ་ཐོག་ག་མཛད་དགོས་ཤེས་སི་རྒྱུ་མཚན་ཅི་ཅིག་དེ་ཡོད་ནོ། ཡང་རྒྱུ་མཚན་གཉིས་པ་ཞིག་ཞུ་ན་ཅི་ནོག་ཞུ་ན་ང་དང་རྒྱ་གར་སཾསྐྲྀ་ཏའི་སྐད་དེ་ན་ཁ་ཐོག་ག་ད་བོད་པའི་མཁས་པ་མང་པོའི་ཀི་ཏབ་མང་པོའི་ནང་ཁ་ཐོག་ག་ཨེ་ནི་ང་དང་སཾསྐྲྀ་ཏའི་སྐད་དེ་ན་དག་ས་སཾསྐྲྀ་ཏའི་སྐད་དེ་ན་ཡང་ཙ་ཨི་ཟུག་ཞིག་ཙ་པིག་ཞིག་བྲིས་ཏེ་ཡོང་ནོག་ཡང་ན་མིང་པོ་བྲིས་ཏེ་ཡོང་ཙོགས་ཤིག་དེ་ཟུག་ཞིག་ཡོང་འདུག་ཨ་ལེ། ད་ཡོང་དགོས་ཤེས་སི་རྒྱུ་མཚན་གཉིས་པའོ་ཅི་ནོག་ཞུ་ན། ད་ཨི་ཀི་ཏབ་པོ་རྒྱ་གར་མཁས་པས་བརྩམས་མཁན་ནི་ཀི་ཏབ་ཙོགས་ལ་ཡང་ཁུངས་བཙན་པོ། ཀི་ཏབ་པོ་སྤུས་དག་པོ། ཀི་ཏབ་པོ་ནོར་ཏེ་མེད་མཁན། ཀི་ཏབ་པོ་མ་དྲག་པོ་ནང་རྒྱལ་ལ་ཡོད་མཁན་པོ་ཧ་གོ་ཅེས་སི་ཕི་ཡ། ད་དེའུ་ག་ཟུག་གི་ཧ་གོ་ནོག་ཅི་ཧ་གོ་ནོག་འོ་ན་རྒྱ་གར་མཁས་པས་བརྩམས་ཏེ་ཡིན་མཁན་པོ་ཡང་ཅིག་དྲག་པོ་ཞིག་ཅི་ཕི་ཡ་ཟེར་ནོག་ཟེར་ན་དེ་བདེན་པ་རང་ང་དང་བོད་ལ་སྔན་མ་རྒྱ་གར་མཁས་པས་བརྩམས་མཁན་ནི་ཀི་ཏབ་ཟེར་ན་མ་ནི་ཁོ་རང་ནོར་ཏེ་མ་ནི་མེད་མཁན་པ་སྤུས་དག་པོ་ཡིན་མཁན་མཁས་པ་མ་ནི་བརྒྱ་ཕྲག་མང་པོས་གཟིགས་ཏེ་པ་ཁོ་རང་ཨེ་པུ་རུབ་བཅོ་མཁན་ཡང་མིན་དེ་མིན་ཏན་ཏན་བཅོ་མཁན་ཏན་ཏན་ཏིག་ཏིག་བཅོ་མཁན་པོ་ང་དང་གོ་ཀྱག་ད་དེ་གོ་དགོས་ཤེས་སི་རྒྱུ་མཚན་པོའང་ད་སྔན་མ་ང་དང་དཔེར་ན་ནཱ་ལེནྡྲའི་མཁས་པས་བརྩམས་མཁན་ནི་ཀི་ཏབ་ཙོགས་ཤིག་ཡིན་ན་ད་ང་དང་དཔེར་ན་ང་ལ་ནཱ་ལེནྡྲའི་མཁས་པ་ཞིག་གིས་ཀི་ཏབ་ཅིག་དཔེ་དྲག་པོ་ཞིག་བྲིས་ཏེ་ཡོད་ན་དེ་ནི་ང་དང་ཀི་ཏབ་པོ་བྲིས་ཏེ་དེ་ནི་ཁ་གྲངས་མ་ནི་ཕིང་མ་ཆོག་ག་ཀི་ཏབ་པོ་བྲིས་ཏེ་ན་ང་ལ་དཔེ་མཁས་པ་མང་པོས་མདུན་ན་བསྟན་དགོས་ས་ཀྱག་དེ་ནས་ནཱ་ལེནྡྲའི་མཁས་པ་ཚང་མ་འཛོམས་ཏེ་དེ་ནི་དེ་ཀི་ཏབ་ཅིག་བྲིས་ཏེ་ད་དེ་ཀི་ཏབ་བྲིས་ཏེ་ཡོད་མཁན་པོ་འགྲིག་འདུག་ག་མི་རུག་ཡུ་ང་དེ་ཨེག་སེབ་བཅོས་ན་འགྲིག་ཅེས་འདུག་ག་མི་རུག་ཡུ་ང་དེ་ལའི་བྲེ་རི་ནང་ནན་ཅེས་དཔེ་མཛོད་ཁང་ནང་ནན་ཅེས་དེ་ན་ཙོགས་ད་ཨི་ཀི་ཏབ་པོ་ཚད་ལྡན་ཅིག་འདུག་ག་མི་རུག་ལྟ་ཅེས་ཟེར་པས་མ་ན་མཁས་པ་མང་པོ་འཛོམས་སེ་དེ་ཀི་ཏབ་པོ་བརྟག་དཔྱད་མཛད་ད་ཀྱག་དེ་བརྟག་དཔྱད་མཛད་དེ་གལ་ཏེ་དེ་ཀི་ཏབ་པའི་ནང་ཙ་པིག་ཞིག་ནོར་ཏེ་ཡོད་ན་འགྲིག་ག་མེད་ན་ཡང་ཙ་པིག་ཞིག་སྟིང་མ་ཕན་ཐོགས་མི་གུན་ནི་ཕི་ཡ་ཕན་ཐོགས་མང་པོ་མི་རུག་བསམ་ན་དེ་ཟུག་བསམ་ན་མ་ནི་ཁོ་རང་ད་ཁྲེལ་བ་ཙོགས་བཅོས་ཏེ་ཀི་ཏབ་པོ་མ་ནི་ཨི་ཟུག་བཅོ་མ་བཅུག་ག་དེ་ནི་མ་ནི་ཁྱི་རྔ་མ་བཏགས་ཏེ་པས་ཁོ་རང་མ་ནི་ལམ་བཅུག་ས་ཀྱག་ཞུ་རུག་ག་ལེ། ད་དེ་ཟུག་མ་ནི་ལ་དེ་ནས་ཀི་ཏབ་པོ་མ་ནི་དྲག་པོ་ཡོད་དེ་ཟུག་ཡོད་ན་དེ་ནས་ཁོང་ནས་དེ་ནས་ཀི་ཏབ་པོ་ཕིང་ནང་འགྲིག་ཟེར་ཏེ་དཔེ་མཛོད་ཁང་ནས་ཅེས་དེ་ནས་ཡང་ཀི་ཏབ་པོ་ཨི་ཟུག་ཅོ་ཅེས་སེ་ཁོང་ནས་སྣང་བ་ཙོགས་པོ་ས་ལ་རྒྱག་ལེ་ནཱ་ལེནྡྲ། སྐྱོད་པ་སང་དེ་ཟུག་ཏག་ཏག་ཏན་ཏན་ཏིག་ཏིག་མཛད་དེ་ཀི་ཏབ་མ་ནི་རྒྱལ་ལ་ནོར་ཏེ་མེད་མཁན་མ་ནི་སྟིང་མ་མི་ཡ་ཕན་ཐོགས་འགྲོ་བ་སེམས་ཅན་ལ་ཕན་ཐོགས་ཡོད་འདུག་བསམ་སྟེ་མ་ནི་ཨི་ཟུག་མཛད་ད་མེད་པ་སང་དེ་ནི་མ་ནི་བོད་ལ་རྒྱ་གར་རི་མཁས་པའི་ཙང་ཀ་ནི་ཀི་ཏབ་ཟེར་ན་ཡང་མ་ནི་རྩ་ཅན་སྤུས་དག་པོ་ནོར་ཏེ་མེད་མཁན་སེམས་ཅན་ལ་ཕན་ཐོགས་ཡོད་མཁན་ཀི་ཏབ་མ་ནི་མཚན་ལྡན་མ་ནི་སྐྱེད་ཀྱག་ད་དེ་ཙོགས་དེ་ཙོགས་དེ་རྒྱ་གར་རི་མཁས་པའི་ཙམ་སྟེ་མ་ནི་ཡང་ཨི་ཀི་ཏབ་པོ་དེ་དཔེར་ན་ལག་ལེན་སོ་བདུན་མ་ཙོགས་ཀུན་ནང་པའི་སྤུས་ཀ་དག་པོ་ནོར་ཏེ་མེད་མཁན་འགྲོ་བ་སེམས་ཅན་ལ་ཡང་ཕན་ཐོགས་ཡོད་མཁན་དེ་ཚང་མ་ཧ་གོ་ཅེས་སེ་ཕི་ཡ་རྒྱ་གར་རི་མཁས་པའི་ཙམ་ཀ་ནི་ཀི་ཏབ་ཀུན་ནང་ཙོགས་ཡོད་ཟེར་མཁན་པོ་བསྟན་ཅེས་སེ་ཕི་ཡ་དེ་ཙོགས་སུ་གོ་ཅེས་སེ་ཕི་ཡ་ཁ་ཐོག་རྒྱ་གར་རི་སྐད་ནང་ཆོས་བརྗོད་མཛད་དགོས་ཤེས་སི་རྒྱུ་མཚན་གཅིག་དེ་བོ་ཡིན་ཀྱག་ད་དེའུ་ན་མོ་ལོ་ཀེ་ཤྭ་ར་ཡི་སོང་། ད་དེའུ་ཡོག་པའི་ཚིག་བཞི་པོ་གང་གིས་ཆོས་ཀུན་འགྲོ་འོང་མི་གཟིགས་ཀྱང་། འགྲོ་བའི་དོན་ལ་རྩེ་གཅིག་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཞུ་མཁན་པོ་ད་ང་དང་ཡང་ཨེ་ཟུག་ཤོ་མ་ཧོ་ས་དང་ང་དང་ཚར་མཁན་པོ་ཆུས། དེ་ད་དེའི་སྟེང་ནས་ང་དང་བརྩམ་པར་དམ་བཅའ་བ་ཟེར་ཏེ་འདུག་ག་ལེ། ད་བརྩམ་པར་དམ་བཅའ་བ་ཞུ་མཁན་པོ་ང་དང་ཤོ་ལོ་ཀ་གཅིག་ཡང་མ་ནི་ཚིགས་བཅད་གཅིག་ཡང་ན་ཚིག་རྐང་བཞི་འདུག་ག་ལེ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེའི་ལག་ལེན་ཤེས་ལ་རག་ལས་པས། ཨེ་ནི་རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ་ཟེར་ཏེ་འདུག་ག་ལེ། ད་ཨིའུ་བརྩམ་པར་དམ་བཅའ་བ། འོ་ན་བརྩམ་པར་དམ་བཅའ་བ་ཞུ་མཁན་པོ་ཅི་ནོག་ཞུ་ན་བརྩམ་པར་དམ་བཅའ་བ་བརྩམ་པར་ཟེར་ན་ངས་དེ་ཟུག་ཞིག་རྩོམ་ཅེས་ཨིན་ཟེར་རིན་ཅིག་གི་དམ་བཅའ་བ་ཟེར་ན་ཁས་ལེན་ཅོ་ཅེས་པོ་ཧ། ཨི་ཚིག་བཞི་བས་ངས་ཀི་ཏབ་ཨི་ཟུག་ཞིག་བརྩམ་ཅེས་ཨིན་ཟེར་གྱི་ཁས་ལེན་ཅོས་ཏེ་ནོག་ལེ། ད་ཁས་ལེན་ཅོ་ཞིག་ཅི་ཡོད་ཀྱག་ཀི་ཏབ་ཅིག་བྲིས་ལ་ཟེར་ཏེ་ཡང་སེམས་ན་དོགས་པ་རྣམ་རྟོག་སྐྱེ་ན། ད་ཀི་ཏབ་ཅིག་བྲིས་སང་སྔ་ལ་ད་ང་ན་སྐྱེས་བུ་དམ་པ་གུན་ནས་སྔན་མ། ད་ཀི་ཏབ་ག་ཟུག་ཞིག་བྲིས་ན་ད་རྒྱ་གར་མཁས་པའི་ཙམ་ཀ་ནས་ཀི་ཏབ་མང་ཆེ་ཙོགས་ཤེ། མ་ནས་བརྒྱ་ཆ་80་90་ཞིག་ག་མ་ནས་ད་ཨིའུ་ཡོང་ང་ཚུགས་བརྩམ་པར་དམ་བཅའ་བ་ཡོང་ང་ཚུགས། ད་བརྩམ་པར་དམ་བཅའ་བ་བཞིན་ཅིག་ངས་ཟུག་ཞིག་རྩོམ་མ་ཟེར་ཅིག་དམ་བཅའ་མཛད་དགོས་ཤེས་སི་རྒྱུ་མཚན་པོ་ཅི་ནོག་ཟེར་ན་དེ་ནི་ང་ཏང་དཔེར་ན་མགོན་པོ་ཀླུ་སྒྲུབ་པའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཤེས་རབ་སྡོང་པོ་ཞུ་ག་ནས་ཀི་ཏབ་དཔེར་ན། ཨེ་ནི་དམ་པའི་མང་པོ་ཁྱེད་ཀྱིས་མི་བྱེད་ལ། གལ་ཏེ་དཀའ་བས་ཁྱེད་ནི་ལང་གྱུར་ན། རྡོ་ལ་རི་མོ་བྲིས་པ་ལྟ་བུ་ནི། ཤི་ཡང་ཤིན་ཏུ་ཆེ་བར་མི་འགྱུར་རོ་ཟེར་གསུངས་སོ་ཀྱག་ད་དོན་དག་ཅི་ནོག་ཟེར་ན་སྐྱེས་བུ་དམ་པ་གུན་ནས་ཨེ་ནི་ཁས་ལེན་མང་པོ་ཅོ་མ་ནོག་ཟེར་ཏེ་ཧ། ཡང་ཁས་ལེན་ལས་སླ་མོའང་མ་ནི་ཅོ་མ་ནོག་ཟེར་ཏེ་ཁས་ལེན་ཅོ་ཆོག་ཆོག་ཞིག་མ་ནི་ཡོང་མ་ནོག་ཟེར་ཏེ་སྐྱེས་བུ་དམ་པ་ཞུ་མཁན་པོ། ད་མི་བཟང་པོ་ད་སྐྱེས་བུ་དྲག་པོ་གུན་ཟེར་མཁན་ཆོ་སང་ཡ་ད་དཔེ་ཕལ་པ་ཞིག་ཏུ་ཞུ་ན། དེ་ནི་ད་ཁོ་ནས་འོ་ན་ཁས་ལེན་ལས་སླ་མོ་ཞིག་མ་བྱུང་ད་གལ་ཏེ་ཁོ་པད་ཁོ་རང་ལ་ཞིག་ག་མ་ནི་གལ་ཏེ་ཁས་ལེན་ཅིག་ཅོ་ཨ་ཅོ་ཁས་ལེན་ཅིག་ཅོ་གལ་ཏེ་ཅོ་ན་ལས་སླ་མོ་ཞིག་ཅོ་མེད་ཀྱག་དེ་གལ་ཏེ་ཁས་ལེན་ཅིག་ཅོ་ན་དེ་ནི་མ་ནི་རྡོའི་ཀ་པད་རི་མོ་འབྲི་ཡ་ཙོགས་ལ་རྡོ་ཙོགས་ཏེ་དེ་ཀ་རི་མོ་འབྲི་ཡ་ཙོགས་ལ་དེ་ནི་མ་ནི་སྲོག་ག་ཐུག་ན་ཡང་སྲོག་ག་བབ་ན་ཡང་དེ་ནི་མ་མཐའ་གཅིག་ཏུ་མ་ནི་འགྱུར་ར་མེད་ཀྱག་ལེ། སོང་ང་། ད་མི་དྲག་པོ་ཡང་སྐྱེས་བུ་དམ་པ་ཡང་ན་མི་བཟང་པོ་ཟེར་ནོ། དེ་ཡང་ན་པའི་ཁོ་རང་ཨི་ཟུག་སྤངས་རྟོགས་རྟོགས་པ་ཐོབ་མཁན་པའི་མི་འུ་དུ་ཟུག་པའི་མི་རྩ་ཅན་གུན་ནས་དེ་ནི་ཁས་ལེན་པོ་མ་ནི་ལས་སླ་མོ་ཅོ་མེད་ཀྱག་གལ་ཏེ་ཁས་ལེན་པོ་ཅོ་ན་ཅོ་ཨ་ཅོ་དེ་ནི་མ་ནི་རྡོའི་ཀ་རི་མོ་འབྲི་ཡ་ཙོགས་ལ་རང་ར་སྲོག་ག་བབ་ན་མ་ནི་ཁོ་རང་ལྡོག་ར་མེད་ཀྱག་མ་ནི་འགྱུར་ར་མེད་ཀྱག་ད་དེ་བས་ཕི་ཡ་སྐྱེས་བུ་དམ་པ་གུན་ནས་ཀི་ཏབ་བྲིས་ཟ་ནས་ཡང་དང་པོ་ཁས་ལེན་པོ་བཞག་ཀྱག་ད་ཁས་ལེན་ཅོས་པ་དེ་ནས་མ་ནས་ལེ་ལོ་མི་ཤོར་ཅེས་དེ་ཟུག་མི་ཡོང་ཅེས་མ་ནས་ཅི་ཅོས་ཀྱང་ཀི་ཏབ་པོ་ཐག་ཧྲིལ་ཏེ་ཚར་བཅུག་བཏང་ཀྱག་སོང་ཙང་དེ་བས་ཕི་ཡ་དེ་ནས་རང་རང་སྐུལ་མ་ཙོགས་ཤིག་ཡང་ད་ནམ་རྒྱུན་ནས་ཙོགས་ཤིག་ཞུ་ན། ཡིན་ནའི་ང་དང་སྒྱིད་ལུག་པའི་ལེ་ལོ་མི་ཡོང་ཅེས་སི། བྱ་བ་ངེས་ཤིང་གི་ལེ་ལོ་སྒྱིད་ལུག་པའི་ལེ་ལོ། དེ་ནི་ང་དང་བདག་ཉིད་ལ་ཉེ་བའི་ལེ་ལོ་གསུམ་ཧ་ལ་ལེ། ད་དེ་ལེ་ལོ་གུན་མི་ཡོང་ཅེས་ལ་ཁྱད་པར་ཧྲམ་ཏེ་ཆ་ཀྱག་བསམ་རག་ད་ནི་ཐག་ཅིག་ཏུ་ནི་ཅོ་ཡིན་ཟེར་ན་མཉམ་པོ་དེ་ནི་པད་ཁོ་རང་ང་ལ་དེའུ་མ་ནི་ཅོ་ཚར་བཅུག་སེ་ཅོ་ཀྱག་ལེ། ད་དེ་བས་ཕི་ཡ་བརྩམ་པར་དམ་བཅའ་བ་ཟེར་ད་ང་ལ་ཡ་དམ་བཅའ་ཁས་ལེན་ཅོ་གོ་ཤེས་སི་རྒྱུ་མཚན་པོ་དེ་བས་ཀྱག་ད་ནི་ཨི་ཟུག་ཨི་ཟུག་ཤིག་ཤ་ད་ཟེར་ཏེ། ཡང་ཨི་ཚིག་བཞི་བའི་ཁས་ལེན་ཅོ་ཅེས་པོ་གཅིག་པོ་མ་ན་ལ་ཡང་། སྒོ་ཟོག་ཆོས་ཤིག་ཟེར་མཁན་པོ། ཨི་ཀི་ཏབ་བི་ན་དོན་དག་ཅི་ཤད་ཅེས་ཨིན་ཟེར་མཁན་པོ། སྒོ་ཟོག་ཆོས་ཤིག་ཟེར་མཁན་ད་ཀི་ཏབ་ཡང་། ཀི་ཏབ་རྩོམ་ཅེས་ཀི་ཏབ་ཡང་དྲག་པོ་གུན་ནས་ཁ་ཐོག་ག་ཅི་ཡོད་ཀྱག་ཟེར་ན་ད་སྔན་མའི་ཀི་ཏབ་གུན་ནས་ན། སྒོ་ཟོག་ཆོས་གཞི་ཟེར་མཁན་པོ་ཡོང་ནོག། སྒོ་ཟོག་ཆོས་གཞི་ཟེར་ན་ད་མདང་དེ་རིང་ང་ཏང་ཀི་ཏབ་བི་ན་ཀི་ཏབ་བི་ཁ་ཐོག་པ་ང་ཏང་དཀར་ཆག་ཡོང་འདུག་ཨ་ལེ། ཀི་ཏབ་བི་ན་དེ་ཅི་ཡོད། དེ་སྟེང་ནས་ཅི་ཡོད། དེ་སྟེང་ནས་ཨི་པེཇ་ནམ་བར་ག་ནས་ཅི་ཡོད། ཨི་ངོ་ཤི་ནས་ཅི་ཡོད། ཨི་སྟེང་པོ་ནས་ཅི་ཡོད་ཟེར་ཏེ་དེ་ཟུག་ང་ལ་བྲིས་ཡོང་འདུག་ཨ་ལེ། ཁ་ཐོག་པ་ཤི་གུ་ཅི་ག་དཀར་ཆག་ཟེར་ཏེ། དེ་ནས་ང་ཏང་མདང་དེ་རིང་ང་ཏང་ཀི་ཏབ་ཀ་ཟུག་ཞིག་ནང་དེ་ཟུག་ཞིག་ཡོད་དོ་ནོག། ད་སྔན་མ་དེ་ཀི་ཏབ་གུན་ནི་ནང་ཀི་ཏབ་པོ་ཁ་ཐོག་པོ་ཅིག་མཐོང་བ་ན་མཉམ་པོ། ཀི་ཏབ་པའི་ཁ་ཐོག་ནས་ཙ་པིག་ཞིག་སིལ་ལ་ན་མཉམ་པོ། ཨོ་ཀི་ཏབ་པོ་ནང་དོན་དག་པོ་ཅི་ཡོད་ཟེར་མཁན་པོ་ང་ལ་དེ་ག་ཤད་དེ་ཡོང་ནོག་ལེ། ད་ཨི་ཚིག་བཞི་བོ་དེ་ཤད་དེ་ཡོད་མཁན་ནི་ཀི་ཏབ་པོ་ནོག། ད་དེ་ན་ཅི་ཅི་ཤད་དེ་ཡོང་ནོག་ཟེར་ན་ཀི་ཏབ་པའི་ནང་དོན་དག་པོ་ཅི་ཡོད་ཟེར་ཏེ། ཀི་ཏབ་པོ་བརྩམས་དགོས་ཤེས་སི་དམིགས་ཡུལ་པོ་ཅི་ཡིན་ཟེར་ཏེ་ཡོད་ཀྱག་ལེ། འོ་ཀི་ཏབ་པོ་བརྩམས་པའི་མཐར་ཐུག་གི་དམིགས་ཡུལ། ཁ་གྲངས་དམིགས་ཡུལ་པོ་ཅི་ཡིན། ཡང་པའི་མཐར་ཐུག་པའི་མཐའ་མའི་དམིགས་ཡུལ་པོ་ཅི་ཡིན་ཟེར་ཏེ་གསུམ་སོང་ཨ་ལེ། དོན་དག་ཅི་ཡོད་ཟེར་མཁན་པོ་ཡིན་ནོག། དམིགས་ཡུལ་པོ་ཅི་ཡིན་ཟེར་མཁན་པོ་ཡིན་ནོག། མཐར་ཐུག་གི་དམིགས་ཡུལ་པོ་ཅི་ཡིན་ཟེར་མཁན་པོ་ཡིན་ནོག། དེ་ནས་འབྲེལ་བ། དོན་དག་པའི་ཀ་ནས་དམིགས་ཡུལ་པོ་ག་ཟུག་གི་འགྲུབ་ཅེས་ཡོད། དམིགས་ཡུལ་པོའི་ཀ་ནས་མཐར་ཐུག་གི་དམིགས་ཡུལ་པོ་ག་ཟུག་གི་ཐོབ་ཅེས་ཡོད། དེ་མ་ནི་འགྲུབ་ཅེས་ཡོད་ཟེར་མཁན་པོ། དེ་བཞི་པོ་ཤད་དེ་ཡོད་ཀྱག་ལེ། དེ་བ་སྒོ་ཟོག་ཆོས་གཞི་ཟེར་ནོག། ང་ཏང་ཀི་ཏབ་གུན་ནི་ནང་བརྗོད་བྱ། དགོས་པ། སྙིང་པོ། ཨེ་ནི་འབྲེལ་བ་ཟེར་ཏེ་སོང་ཨ་ལེ། དེ་བཞི་བོ་ཡིན་ནོག། ད་ཨི་ཚིག་བཞི་བོའི་ནང་ནས་ད་བརྗོད་བྱ་ཟེར་མཁན་པོ་ཚིག་ཐ་མ་བོ་ཡིན་ནོག་ཧ། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ་ཞུ་མཁན་པོའི་བརྗོད་བྱའོ། བརྗོད་བྱ་ཟེར་ན་དོན་དག་པོ། ཨི་ཀི་ཏབ་པའི་ནང་ཅི་ཤད་དེ་ཡོད་ཟེར་ན་རྒྱལ་སྲས་རྣམས་ཀྱི་ལག་ལེན། བྱང་ཆུབ་སེམས་དཔའ་གུན་ནི་ཉམས་ལེན་ཅོ་ཅེས་པོ་ཡིན་ན་ཤད་དེ་ཡོད་ཟེར་ཏེ་ནོག། སོང་ཨ་ལེ། དེ་བོ་བརྗོད་བྱ་སོང་། ད་དེ་ཉམས་ལེན་ཅོ་ཅེས་པོ་ཤད་དེ་ཡོད་ན་ད་དེ་ཤད་དགོས་ཤེས་སི་དམིགས་ཡུལ་པོ་ཅི་ཡིན། ཅི་བས་ཤད་དེ་དེ་དམིགས་ཡུལ་པོ་ཅི་ཡིན་ཟེར་ན་དེ་ཤད་དེ་ཕན་ཐོགས་ཅི་ཡོད་ཀྱག་ཁྱེད་རང་ད་ཤད་དགོས་ཤེས་སི་དམིགས་ཡུལ་པོ་ཅི་ཡིན་ཟེར་ན། དེ་དམིགས་ཡུལ་པོ་བྱང་ཆུབ་སེམས་དཔའ་གུན་ནི་ཉམས་ལེན་པོ་ཤེས་ཏེ། དེ་ནས་ཉམས་ལེན་པོ་ཤེས་ཏེ་དེ་ནས་དེའུ་ཉམས་ལེན་ཅོ་ཅེས་པོ་དམིགས་ཡུལ་ཡིན་ཟེར་ཏེ་སོང་ཨ་ལེ། ད་དེ་དམིགས་ཡུལ་པོ་ཅི་ལོ་ཞུ་ན། དེ་བྱང་ཆུབ་སེམས་དཔའ་གུན་ནི་ཉམས་ལེན་པོ་ཤད་དགོས་ཤེས་སི་དམིགས་ཡུལ་པོ་ཅི་ཡིན་ཟེར་ན་དེ་ནི་མི་མང་པོ་ཞིག་གིས་བྱང་ཆུབ་སེམས་དཔའ་གུན་ནི་ཉམས་ལེན་པོ་ཤེས་ཅེས་པོ་ཡིན་ཟེར་ཏེ། འོ་ན་ཤེས་ཅེས་པོ་ཤེས་ན་ཅི་ཡོད་ཀྱག་ཟེར་ན་དེ་ནི་ཤེས་ན་དེ་ནི་བྱང་ཆུབ་སེམས་དཔའ་གུན་ནི་ཉམས་ལེན་པོ་ཉམས་ལེན་ཅོ་ཅེས་ཤིག་ཆ་ནོག་ཟེར་ཏེ། སོང་ཨ་ལེ། འོ་དེ་ཕི་ཡིན་ཟེར། ད་དེ་བོ་དམིགས་ཡུལ་པོ་ནོག། དམིགས་ཡུལ་པོ་ཅི་ལོ་ཞུ་ན་བྱང་ཆུབ་སེམས་དཔའ་གུན་ནི་ཉམས་ལེན་པོ་ཤེས་ཅེས། ཤེས་ས་མ་ཚད་བྱང་ཆུབ་སེམས་དཔའ་གུན་ནི་ཉམས་ལེན་པོ་ཤེས་ཏེ་དེ་བ་ཉམས་ལེན་མཛད་ཅེས་པོ་དམིགས་ཡུལ་པོ་ཡིན་ཟེར་ཏེ། ད་གདུལ་བྱ་གུན་ནི་ཧ་ལ་དགེ་ཕྲུག་གུན་ནི། འོ་ད་དེ་བོ་དམིགས་ཡུལ་པོ་སོང་། ད་དེ་བྱང་ཆུབ་སེམས་དཔའ་གུན་ནི་ཉམས་ལེན་པོ་ཤེས་ཏེ་དེ་བ་ཉམས་ལེན་ཅོས་ཏེ་དེ་མཐར་ཐུག་གི་དམིགས་ཡུལ། ད་དམིགས་ཡུལ་ལས་ཐ་མའོ། ཡང་ན་དམིགས་ཡུལ་ལས་ནང་ན་ཡང་དམིགས་ཡུལ་པོ་ཟེར་ཧ། སྙིང་པོ། ཅི་ཡིན་ཟེར་ན། དེ་ནི་བྱང་ཆུབ་སེམས་དཔའ་གུན་ནི་ཉམས་ལེན་མཛད་མཁན་ནི་ཙོགས་པོ་ཉམས་ལེན་ཅོས་ཏེ་ཨེ་ནི་སངས་རྒྱས་སུ་གོ་འཕང་ཐོབ་ཅེས་པོ་དེ་ནི་དམིགས་ཡུལ་ལས་ནང་ནས་དམིགས་ཡུལ་པོ་ཡིན་ཟེར་ཏེ། ཡང་མ་ནས་སངས་རྒྱས་སུ་གོ་འཕང་ཐོབ་སྟེ་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཡ་དེ་ནི་ཕན་པ། འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་གནས་སྐབས་ཕན་ཐོགས་ཅེས་དང་ཁོ་ན་མཐར་ཐུག་གི་ཕན་ཐོགས། དེ་ནི་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་བཅུག་ཅེས་པོ་དེ་མཐར་ཐུག་གི་དམིགས་ཡུལ་ལས་དམིགས་ཡུལ་པོ་སོང་ཨ་ལེ། འོ་དེ་བོ་ཤད་དེ་ནོག། ད་ཨི་ཚིག་བཞི་བས། ད་ང་ཏང་ཚིག་ཁ་ཐོག་ནས་ཕར་ལ་ཆ་ན་ཡང་གསལ་པོ་བཅོས་འགྲོ་ཡ། དེ་ང་ས་ཁ་ཐོག་ནས་ཅི་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས་ལོ་ཨ་ལེ། ཕན་བདེ་ཟེར་ན་གནས་སྐབས་དང་མཐར་ཐུག་གི། གནས་སྐབས་ལ་ཡང་ཕན་ཐོགས་ཅེས་མ་ཚད་མཐར་ཐུག་གི་བདེ་བ། མཐར་ཐུག་འཁོར་བ་ནས་ཐར་ཅེས། ཡང་ན་མཐར་ཐུག་སངས་རྒྱས་སུ་གོ་འཕང་ཐོབ་ཅེས་པོ། དེ་བའི་འབྱུང་གནས་ཟེར་ཏེ་འདུག་ཨ་ལེ། དེའི་འབྱུང་གནས་ཟེར་ན་ཁ་གྲངས་ཁ་གྲངས་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཅེས་དང་། དེ་ནས་མཐར་ཐུག་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་གཏན་གྱི་བདེ་བ། ཁོ་རང་མ་ནས་མི་འགྱུར་ག་ནས་བདེ་བ་སངས་རྒྱས་སུ་གོ་འཕང་འཁོར་བ་ནས་ཐར་ཅེས་ཀུན་འབྱུང་གནས་ཟེར་ན་དེ་ཀུན་ག་ནས་ཡོང་བ་ཀྱག་ཟེར་ན་དེ་འབྱུང་གནས། དེ་འབྱུང་ས་གནས་འབྱུང་ས་བོ་ག་ནས་ནོག་ཟེར་ན་མཉམ་པོ། དེ་འབྱུང་ས་བོ་རྫོགས་པའི་སངས་རྒྱས་ཡིན་ནོག་ཟེར་ཏེ་ནོག་སོང་ཨ་ལེ། རྫོགས་པའི་སངས་རྒྱས་ཡོད། སངས་རྒྱས་སི་ཀ་ནས་ང་ཏང་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་ཁ་གྲངས་པོའང་ཕན་ཐོགས་སུ་ཡོང་བ་ནོག། མཐར་ཐུག་གི་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་པོའང་ཐོབ་པ་ནོག། དེ་ཐོབ་དེ་ཁ་གྲངས་ཕན་པ་དང་མཐར་ཐུག་གི་བདེ་བ་བོ་སངས་རྒྱས་སི་ཀ་ནས་ཡོང་ནོག། ག་ཟུག་ཡོང་ནོག་ཟེར་ན་སངས་རྒྱས་སི་ཆོས་སྩལ་པ་སང་ང་ཏང་དེ་ཀུན་ཡོང་ནོག་ཟེར་ཏེ་འདུག་ག་ལེ། འབྱུང་གནས་ཟེར་ན་ང་ཏང་འབྱུང་ས་དཔེར་ན་ང་ཏང་དཔེ་ཞིག་ཞུ་ན། ཆར་པ་བོ་ག་ནས་ཡོང་བ་ནོག། ཆར་པའི་འབྱུང་གནས་པོ་ཅི་ནོག་ཟེར་ན་སྤྲིན་པོ་ནོག་ཧ་ལ། སྤྲིན་ནི་ཀ་ནས་ཆར་པ་ཡོང་པ་སང་ཆར་པའི་འབྱུང་གནས་པོ་སྤྲིན་སོང་། སེམས་ཅན་ཚང་མ་ལ་ཡང་ཕན་པ་དང་ཕན་ཐོགས་དང་བདེ་བ་ག་ནས་ཡོང་བ་ནོག་ཟེར་ན་སངས་རྒྱས་སི་ཀ་ནས་ཡོང་བ་ནོག། འོ་ན་ག་ཟུག་ཡོང་བ་ནོག་ཟེར་ན་སངས་རྒྱས་སི་ཆོས་སྩལ་པ། སྡིག་པ་ཅི་ཡང་མི་བྱེད་ཅིང་དགེ་བ་ཕུན་སུམ་ཚོགས་པར་ཤོག་ཟེར་ར་ཙོགས་ལ་ང་དེ་སངས་རྒྱས་ཆོས་དེ་ཟུག་སྩལ་པ་སང་དེ་ནས་སེམས་ཅན་ནི་དེ་ ཉམས་ལེན་མཛད་དེ་དེ་ནི་ང་དང་སྡིག་པ་མ་བཅོ་བ་དགེ་བ་ཙམ་ཞིག་ཉན་ན་བཅོ་སྡིག་པ་ཆུན་ཅིག་གི་ནང་མ་བཅོ་བ་ཨི་ཟུག་མ་བཅོ་ན་མཉམ་པོ་དེ་ནི་ང་དང་ཁ་ཏ་ཕན་ཐོགས་སང་ཡོད་ནོག་མཐར་ཐུག་ང་དང་བདེ་བ་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་པོ་ཐོབ་པ་ནོག་ཟེར་ཅིག་ད་དཔེར་ན་འོ་དེ་ནོག་སོང་ཨ་ལེ། ད་འོ་ན་སེམས་ཅན་ནི་ཕན་པ་དང་བདེ་བ་སངས་རྒྱས་ནས་ཡོང་ན་སངས་རྒྱས་ག་ནས་ཡོང་བ་ཀྱག་ཟེར་ན། འོ་སངས་རྒྱས་རྣམས་དམ་ཆོས་སྒྲུབ་ལས་བྱུང་སྟེ་ཟེར་ན་དམ་པའི་ཆོས་སྒྲུབ་ལས་ཟེར་ན་ཉམས་ལེན་བཅོས་ཏེ་བྱུང་སྟེ་ཟེར་ན་བྱུང་བ་ནོག་ཡང་ན་སྐྱེ་ནོག་ཟེར་ན་སངས་རྒྱས་པོ་ག་ནས་ཡོང་བ་ནོག་ག་ནས་བྱུང་བ་ནོག་ཟེར་ན། དམ་ཆོས་སྒྲུབ་པ་ལས་བྱུང་བ་ནོག་ཟེར་ཏེ། དམ་ཆོས་སྒྲུབ་པ་ལས་བྱུང་བ་ནོག་ཟེར། དམ་ཆོས་ཟེར་ན་དམ་པའི་ཆོས། དམ་པའི་ཆོས་ད་ལ་མོ་ཆོས་ཟེར་ན་ཨེ་ནས་དམ་པ་ཟེར་མཁན་པོ་ཅི་ནོག་ཟེར་ན། དེའི་ད་ལྟ་སྐྱེས་བུ་དམ་པ་ཟེར་ཧ་ལ་དམ་པ་ཟེར་མཁན་པོ་སྐྱེས་བུ་དམ་པ། སྐྱེས་བུ་དམ་པ་ཟེར་མཁན་ག་ཟུག་ཞིག་ཟེར་ན་དེ་མི་གུན་ཡང་ན་དེ་སེམས་ཅན་པོ་ཡང་ན་དེ་བླ་མ་བོ་དེ་ཊི་ཅར་བོ་སྐྱེས་བུ་དམ་པ་ཞུ་ནོག་ག་བའི་ཊི་ཅར་བོས་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཅེས་སི་ཐབས་བསྟན་ན་འདུག་བ་ལེ། ཡང་ན་ཁ་ཏང་བདེ་བ་ཡོང་ཅེས་གཏན་དུ་བདེ་བ་ཐོབ་ཅེས་སི་ལམ་ཐབས་བསྟན་མཁན། འོ་ད་དེ་གུན་ནས་བསྟན་མཁན་ནི་ཆོས་ཟེར་ན། ད་ཆོས་ཟེར་མཁན་ཡང་ང་དང་མགོན་པོ་ཀླུ་སྒྲུབ་པའི་རྩ་བ་ཤེས་རབ་པའི་འགྲེལ་བ། ཟླ་བ་གྲགས་པས་མཛད་མཁན་ནི་ཚིག་གསལ་ལས་ནང་། དམ་པ་ཟེར་སྐྱེས་བུ་དམ་པ་ཟེར་ག་ཟུག་ཞིག་ཟེར་ན་འཁོར་བའི་སྡུག་བསྔལ་མཐའ་དག་ནས་ཐར་མཁན། འདུག་བ་ལེ། ཡང་གཞན་མ་འཁོར་བའི་སྡུག་བསྔལ་ནས་ཐར་མཁན་ནི་ཆོ་ག་ལམ་བསྟན་མཁན་པོ་སྐྱེས་བུ་དམ་པ་སོང་བ་ལེ། དེ་ཆོས་ཟེར་ན་ཆོས་ཟེར་མཁན་པོ་ཅི་འདུག་ཟེར་ན། སྤྱིར་བཏང་ནས་ཆོས་ཟེར་མཁན་པོ་དྷརྨ་ཞུ་ར་ལེ། དྷརྨ་ཞུ་མཁན་ནི་དྷ་ར་མ་དྷ་ར་མ་དྷརྨ་ཟེར་ད་ལེ། དེ་ན་དྷ་ར་ཟེར་མཁན་ནི་སྒྲ་བོ་འཛིན་པའང་འཇུག་ག་ཀྱག་ལེ། འཛིན་པ་ཟེར་ན་ཟུམ་ཅེས་ཙོགས་ཤིག་ཆོས་ཟེར་ན་ཟུམ་མཛད་ཙོགས་ཤིག་ཟུམ་སྟེ་བོར་མཁན་ཧ། ཅི་ཟུམ་སྟེ་བོར་མཁན་ག་ནས་ཟུམ་སྟེ་བོར་མཁན་ཟེར་ན་སེམས་ཅན་གུན་འཁོར་བ་དང་ངན་སོང་གི་སྡུག་བསྔལ་ཡང་ན་དམྱལ་བ་ཡི་དྭགས་དུད་འགྲོའི་གནས་སུ་སྐྱེ་མ་བཅུག་ག་ཟུམ་སྟེ་བོར་མཁན། འཁོར་བའི་ནང་ཆ་མ་བཅུག་ག་ཟུམ་སྟེ་བོར་མཁན། འོ་དེ་བོ་སོང་པ་སང་དམ་པའི་ཆོས་ཆོས་ཟེར་མཁན་པོ་ཟུམ་སྟེ་བོར་མཁན་ཅིག་ག་ནས་ཟུམ་སྟེ་བོར་མཁན་ཟེར་སུ་ཟུམ་སྟེ་བོར་མཁན་ཟེར་ན་སེམས་ཅན་གུན་ཟུམ་སྟེ་བོར་མཁན། ག་རུ་བུད་མ་བཅུག་ག་ཟུམ་སྟེ་བོར་མཁན་ཟེར་ན་འཁོར་བ་དང་ངན་སོང་གི་སྡུག་བསྔལ་ཡང་ན་འཁོར་བའི་རྒྱ་མཚོའི་ནང་བུད་མ་བཅུག་ག་ཟུམ་སྟེ་བོར་མཁན། ད་རྡོག་རྡོག་བཤད་ན་ལ་མོ་ཆོས་ཟེར་ན་སངས་རྒྱས་སི་གསུང་ཟེར་དང་སོང་ང་ལེ། ད་འོ་ན། སེམས་ཅན་ལ་སྐྱིད་པོ་སངས་རྒྱས་སི་བཞག་སྟེ་ཡོང་བ་ནོག་སངས་རྒྱས་ག་ནས་ཡོང་བ་ནོག་ཟེར་ན་སངས་རྒྱས་དམ་པའི་ཆོས་ཡང་ན་དམ་ཆོས་འོ་ཆོས་ཉམས་ལེན་བཅོས་ཏེ་འབྱུང་བ་ནོག་ཟེར་ཏེ། ད་དེ་ཆོས་ཉམས་ལེན་བཅོས་ཏེ་འབྱུང་བ་ན། དེ་ཆོས་ཉམས་ལེན་བཅོ་ཅེས་པོ་ག་ནས་ཡོང་བ་ནོག་ཟེར་ན་དེ་ཡང་ནི་ཟེར། དེ་ཡང་ཆོས་ཉམས་ལེན་བཅོ་ཅེས་པོ་དེ་ཡང་ཟེར་ཏེ་ནོག་དེའི་ལག་ལེན་ཤེས་ལ་རག་ལས་པས་ཟེར་ཏེ་ད་སངས་རྒྱས་གུན་དེ་ནི་ད་ཆོས་ཉམས་ལེན་བཅོས་ད་དེ་ཆོས་པོའང་ང་དང་སངས་རྒྱས་ད་སངས་རྒྱས་པོ་ཆོས་ཉམས་ལེན་བཅོས་ཏེ་འབྱུང་བ་ནོག་ཟེར་ག་ཆོས་ཟེར་མཁན་པོ་ད་ཡང་ཐུགས་བསམ་རྒྱ་ལ་ཞིག་སལ་དགོས་ཤེས་ཤིག་ག་ཅི་ཡོད་ཀྱག་ཞུ་ན་ད་སྟིང་མ་ཨེ་ནས་ང་དང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་མ་སྐྱེ་དགོས་ཤེས་མི་རག་ཟེར་ན་ཨེ་ནས་ང་དང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་པོ་སྲུང་ན་འགྲིག་ག་ནོག་སོང་བ་ལེ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས། ད་སྟིང་མ་ང་འཁོར་བའི་ནང་སྐྱེ་ཅེས་མི་རག་ཟེར་ན་མཉམ་པོ་དེ་ནི་ད་གྲྭ་པ་ཇོ་མོ་རབ་བྱུང་ཙོགས་ཤིག་ཡིན་ན་ནི་དེ་ནི་དགེ་ཚུལ་ལི་སྡོམ་པ་ཞུ་ཅེས་ཡོད་ཀྱག་དེ་ན་ཙོགས་ལ་ད་དགེ་སློབ་མའི་ད་དང་དེ་རེ་མེད་ནང་དགེ་སློང་མའི་དགེ་སློང་ཕ་མའི་སྡོམ་པ་རྒྱ་དགེ་ཚུལ་ལི་སྡོམ་པ་དགེ་སློང་གི་སྡོམ་པ་ཟེར་ཙོགས་ཞུ་ཅེས་འདུག་ག་ལེ། ད་ཁྱིམ་པ་ཞིག་ཡིན་ན་ད་ཐར་བ་ཐོབ་པོ་ཤི་རག་ཟེར་ན་དེ་དེ་དེའུ་ཐོབ་ཅེས་ཟེར་ཕི་ཡ། དེ་ནས་བསྙེན་གནས་ཡན་ལག་བརྒྱད་པ་སྲུང་ན་འགྲིག་ཟེར་ནོ་ལེ། ད་ཉི་མ་གཅིག་སྲུང་ཅེས་མི་རོ་ལེ། སྲུང་བྱ་བརྒྱད་རྩ་བ་བཞི་དང་ཡན་ལག་བཞི། བསྙེན་གནས་སྲུང་བྱ། ཡ་དེ་ན་ཙོགས་ལ་ཡང་ཡང་ཉམས་ལེན་ད་སྡོམ་པའི་ཆ་ནས་མ་བཤད་ཉམས་ལེན་ཁོ་རང་ཆ་ནས་བཤད་ན་ད་འཁོར་བ་ནས་ཐར་ཅེས་ཟེར་ཕི་ཡ། ད་ཁ་ཐོག་ཞིག་ནས་ཞུ་ན་ཨེ་ཟུག་འདུག་ཨ་ལེ། བསླབ་པ་གསུམ། འོ་དེར་བསླབ་པ་ཤེས་རབ་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གསུམ་སྲུང་ན་སྲུང་ཅེས་ཟེར་ཏེ་སྲུང་ཅེས་པོ་ཐར་བ་ཐོབ་ཅེས་ཟེར་ཕི་ཡ། ད་ཁ་ཐོག་ཞིག་ནས་ཟེར་ན། ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཅེས་ཟེར་ཕི་ཡ། སངས་རྒྱས་སི་གོ་འཕང་ཐོབ་ཅེས་ཟེར་ཕི་ཡ། དེ་དམ་ཆོས་སྒྲུབ་ལས་བྱུང་སྟེ་ཟེར། ད་དེ་དམ་པའི་ཆོས་པོ་སྒྲུབ་ཉམས་ལེན་བཅོས་ཏེ་སངས་རྒྱས་སི་གོ་འཕང་ཐོབ་པ་ནོག་ཟེར། དེ་དམ་པའི་ཆོས་པོ་ཅི་ནོག་ཟེར་ན། མདོར་བསྡུས་ཤིག་བཅོས་ཏེ་ཟེར་ན། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཞུ་མཁན་པོ། ད་དེ་སང་ཙ་པིག་ཞིག་རྒྱས་པ་ཞུ་ན། ཨི་ཟུག་ད་ཕར་ཕྱིན་དྲུག་ཟེར་ཧ་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཕར་ཕྱིན་དྲུག་ཟེར་ནས་སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པའི་ཕར་ཕྱིན། བརྩོན་འགྲུས་ཀྱི་ཕར་ཕྱིན། བསམ་གཏན་གྱི་ཕར་ཕྱིན། ཤེས་རབ་ཀྱི་ཕར་ཕྱིན་ཟེར་ནས་ཕར་ཕྱིན་དྲུག་ཉམས་ལེན་བཅོས་ཟེར་ཞུ་ནི་ཟུག་བཅོ་ཀྱག་དེ་གསུངས་པ་སང་ད་ང་ཏང་ཐེག་པ་ཆེན་པོའི་ཆོས་ཉམས་ལེན་བཅོ་མཁན་གུན་ནི་ཕི་ཡ་ང་ཏང་ཉམས་ལེན་བཅོ་དགོས་ཤེས་ཟེར་པའི་གནད་འགག་ཉམས་ལེན་ནི་གནད་རྩ་ཆེ་ཤོས་པོ་ང་ཏང་སངས་རྒྱས་ཐེག་པ་ཆེན་པོའི་ཆོས་ཉམས་ལེན་བཅོ་མཁན་ཅིག་ཡིན་ན་ད་ང་སེམས་ཅན་ཐམས་ཅད་དེ་ཕི་ཡ་ང་སངས་རྒྱས་སི་གོ་འཕང་ཐོབ་འདུག་ཐོབ་བཅུག་ཡིན་བསམ་མཁན། དེའི་ཕི་ཡ་དེ་ནི་དགེ་བ་དགེ་སྦྱོར་བཅོ་མཁན་པོ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བཅོ་མཁན་བཅོ་ནོག་ལེ། ད་དེ་ཟུག་བཅོ་མཁན་ནི་མི་ཞིག་གིས་ད་དངོས་གནས་མེད་ཁ་མེད་མཁྱེན་དགོས་ཤེས་པོ། ད་དེ་ཟུག་ཞིག་ཡིན་ན་སངས་རྒྱས་སི་གོ་འཕང་ཐོབ་དགོས་ཤེས་ན་ད་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་ཉམས་ལེན་བཅོ་དགོས་ཤེས་པོ་དྲུག་ཡོད་ཀྱག་ཟེར་འདུག་ག་ལེ། ཉམས་ལེན་དྲུག་པོ་དེ་ན་ང་ད་དག་ས་ཕར་ཕྱིན་དྲུག་ཞུ་མཁན་པོ་ནོག་ཤེས་རབ་ཀྱི་ཕར་ཕྱིན་དྲུག་གསུངས་པ་སང་དེའི་ཕར་ཕྱིན་དྲུག་པོ་བྱས་ནས་ང་ཏང་བསྟན་མཁན་པོ་ང་ཏང་ད་དཔེར་ན་ད་ང་ཏང་ད་དོ་ཆོས་འཇིག་ཚང་མ་ལ་དྭགས་ལ་ཚང་མ་མཁྱེན་མཁན་པོ་དག་ས་ང་ད་ཤེས་རབ་སྙིང་པོ་ཞུ་མཁན་པོ་ནོག་ད་ཤེས་རབ་སྙིང་པོ་བརྗོད་བྱ་པོ་ཕར་ཕྱིན་དྲུག་དེའི་ནང་ན་ཤེས་རབ་ཀྱི་ཕར་ཕྱིན་ཞུ་མཁན་པོ་ནོག་སོང་ང་ལེ། ཅི་སང་། ད་ང་ཏང་ཡུལ་གུན་ན་དེའུ་ཁག་ཅན་བཅོས་ཏེ་འདོན་དགོས་ཤེས་རྒྱུ་མཚན་དེ་ནོག་ད་དཔེར་ན་ང་ཏང་ཐེག་དམན་ནི་ཆོས་ཤུགས་ཆེན་མོ་ད་ཡོད་མཁན་དཔེར་ན་ཤྲི་ལང་ཀ་ཟེར་ཙོགས་ཐའི་ལེན་ཟེར་ཙོགས་འབར་མ་ཟེར་ཙོགས་དེ་ཚོ་གུན་ན་ཤེས་རབ་སྙིང་པོ་ཡང་དེ་ཙམ་ཞིག་ཟུག་ལྟ་མ་ནོག་ལེ། ཡང་ཁོ་ནི་མདོ་གཞན་མ་གཞན་མ་མ་ནི་ད་ཐེག་ཆེན་ནི་ཆོས་ད་དེ་ཡོད་ས་ང་ཏང་ཀོ་རི་ཡ་ཡིན་ནོག་ཇ་པན་ཡིན་ནོག་རྒྱ་མི་ཡུལ་ཡིན་ནོག་བོད་ཡིན་ནོག་འབྲུག་ཡིན་ནོག་དེ་ནི་ང་ཏང་ཧི་མ་ལ་ཡ་རི་རྒྱུད་བོད་བརྒྱུད་ནང་བསྟན་ཀ་རུ་དར་དེ་དང་མོང་གོ་ལི་ཡ་ཟེར་ཙོགས་དེ་ཚང་མ་ལ་དེ་ནི་ང་ཏང་ཤེས་རབ་སྙིང་པོ་མ་ནི་ས་ཆ་རྒྱུ་མཚན་པོ་དེ་ཡོད་ནོག་དེ་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་པོ་བཤད་དེ་ཡོད་ཀྱག་ད་ཤེས་རབ་སྙིང་པོ་དེ་གསུངས་པ་སང་ད་དེའུ་མ་ནི་ས་ཆ་འཇུས་ཏེ་ཡང་དེའུ་ཁ་འདོན་མཛད་མཁན་མ་ནི་མང་པོ་འདུག་ག་ལེ། དེ་མ་དྲག་པོ་ནོག་ད་དེའུ་སང་ཡང་ཙ་པིག་ཞིག་རྒྱས་པ་ཞིག་ཞུ་ན་ཡང་ང་ད་དེའུ་ཡང་ཁ་འདོན་མཛད་མཁན་མ་ནི་མང་པོ་འདུག་དཔེར་ན་ལ་དྭགས་ཁུལ་ལ་ཡང་ང་མ་ནི་ཨ་བི་མེ་མེ་ལེ་མང་པོ་ཞིག་དེའུ་ཁ་འདོན་མཛད་འདུག་མ་དྲག་པོ་ནོག་ཀ་བོ་ང་ད་ཨི་ཟུག་ཞུ་བ་ལེ་རྡོ་རྗེ་གཅོད་པ། ཨིང་ལིཤ་ན་དང་དེ་རེ་Diamond Sutra ཡང་མ་ནི་Vajra Katra Sutra ཟེར་ཏེ་ཞུ་བ་ལེ། རྡོ་རྗེ་གཅོད་པ་ཞུ་མཁན་པོ་ད་གཙོ་དོན་དག་རྫོགས་སོང་ནོག་ལེ། ཤེས་རབ་སྙིང་པོ་ན་རྫོགས་སོང་ནོག་ཤེས་རབ་སྙིང་པོ་ད་དཔེ་ཁོ་རང་ཤེར་ཕྱིན་གྱི་གཞུང་ཚང་མའི་སྙིང་པོ་རྫོགས་པོ་ནེག་ཊར་རྫོགས་པོ་བདུད་རྩི་རྫོགས་པོ་ཡིན་ཟེར་ཏེ་འོ་དེ་ཞུ་ནོག་ད་རྡོ་རྗེ་གཅོད་པ་ཟེར་མཁན་པོ་ཡང་རྫོགས་སོང་ནོག་ཡིན་ཅེས་དོན་དག་པོ་ཤེས་རབ་སྙིང་པོ་ན་རྫོགས་སོང་ནོག་ཡ་ལེ། ཙ་པིག་ཞིག་རྒྱས་པ་བོ་འདུག་ག་ལེ། རྡོ་རྗེ་གཅོད་པ་ཞུ་མཁན་པོ། དེའུ་མ་ན་ལེ་ཡང་ང་དེ་ལ་དྭགས་ལ་དག་ས་ང་ད་འབུམ་པོ་ཏི་16་ཞུ་མེད་ད་ལེ། ད་ཡང་ཚང་མ་མཁྱེན་མཁན་པོ་དེ་ནོག་ང་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཕར་ཕྱིན་དྲུག་སངས་རྒྱས་སུ་གོ་འཕང་ཐོབ་ཅེས་སི་ཐབས་བསྟན་མཁན་ནི་ཆོས་ང་ད་འབུམ་28000་པ་ཟེར་ཅིག་འདུག་ལེ། ང་ད་འབུམ་པོ་ཏི་16་ཟེར་བཏང་འདུག་མ་ནི་འབུམ་ཁ་ཤོད་ན་འབུམ་པོ་ཏི་12་པོ་ནོག་ལེ། རྒྱས་པའོ་འབུམ་པོ་ཏི་12་པོ་ནོག་འབྲིང་འབྲིང་པོ་20000་ནོག 20000་པོ་ཏི་གསུམ་ཡོད་ཀྱག་བསྡུས་པའོ་8000་པ་ཡིན་ནོག་ལེ། 16་པོ་དེ་གྱུར་ཏེ་ནོག་འབུམ་པོ་ཏི་12་པའི་ཀ་20000་པོ་ཏི་གསུམ་པོ་ནན་པ་སང་15། དེ་ཀ་8000་པ་པོ་ཏི་གཅིག་ནན་ཏེ་ན་16་འོ་དོ་འོ་དོ་ནོག་ལེ། ད་དེ་གུན་ནི་ན་དོན་དག་ཙམ་ཞིག་ཡོད་ན་ད་དོན་དག་པོ་རྫོགས་ནོག་ལེ། འབུམ་28000་པ་དོན་དག་རྫོགས། ད་ཚིག་པོ་ཙ་པིག་ཞིག་རྒྱས་བསྡུས་མ་ནི། དོན་དག་པོ་རྫོགས་སེ་ནོག་ལེ། ད་དོན་དག་པོ་དེ་ན་ཅི་བཤད་དོ་ཀྱག་ལེ་ན་ཕར་ཕྱིན་དྲུག་པོ་བཤད་དོ་ཀྱག་ལེ། འདུག་ག་འོ་སྦྱིན་པའི་ཕར་ཕྱིན་ནས་ཤེས་རབ་ཀྱི་ཕར་ཕྱིན་ཚང་ད་མདོར་བསྡུས་ཞིག་ཞུ་ན་སྦྱིན་པའི་ཕར་ཕྱིན་ནང་ནས་ང་དང་དེ་ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། ཨེ་ནི་མི་འཇིགས་པའི་སྦྱིན་པ་ཟེར་ཏེ། ཟང་ཟིང་གི་སྦྱིན་པ་ཟེར་མཁན་པོ་ད་ང་ད་པའི་སྐྱོ་མོ་ནད་པ་གུན་ན་ཡ་ཏོ་ཅོ་ཅེས། སྐྱོ་མོ་གུན་ན་ཡ་ཏོ་ཅོ་ཅེས། སྡིག་པ་རེ་ཁ་མེད་ལྕེ་མེད་དེ་སེམས་ཅན་དམིགས་བསལ་ལས་ལ་དྭགས་གུན་ན་ཡིན་ན་ད་སྡིག་པ་རེ་དགུན་གུན་ན་དེ་ནས་ཟ་ཁང་ཚང་མ་བན་ཅོས་སོང་། རེས་ཊོ་རེནཊ་མགྲོན་ཁང་ཚང་མའང་བན་ཅོས་པ་ཙང་ད་ཁྱི་གུན་པའི་ཁྱི་ནི་མ་ནས་མང་པོ་སོང་། ཁྱི་གུན་ལ་ཁར་ཇི་མ་ནས་མ་ཐོབ། དེ་ནས་མ་ནས་འུ་ཐུག་ཐབས་ཟད་དེ། དེ་ནས་མ་ནས་མི་གུན་ན་སོ་བརྒྱབ་པ་ཡོང་། དེ་ནས་འུ་ཐུག་ཐབས་ཟད་དེ་དེ་ནས་སེམས་ཅན་གཞན་མ་བསད་ད་སོང་། གཞན་དག་ཁོང་འབྲས་པགས་པའི་ཐུག་པའི་གང་ཁོང་འཚོ་སྟེ་འདུག་ག་ནོག་ཡིན་ན་ཡང་ད་དེ་པའི་ཐབས་མ་ནས་ཚར་ཏེ་དེ་པའི་ཁོ་རང་ང་དང་སེམས་ཅན་ཚང་མའི་ནང་ནས་ཞུ་ད་ང་དང་ཁྱི་ཡོད་པའི་མི་ནང་མཉམ་པོ་མཐུན་པོ་མི་ནང་པའི་འཆམ་པོ་མི་ཡ་པའི་རྒྱལ་ལ་ཅོ་མཁན་དེ་ཟུག་ཞིག་སེམས་ཅན་མཇལ་རྩེ་ནོག་པ། ད་ཡིན་ནའང་ལ་དྭགས་གུན་ན་དེ་ཁྱི་གུན་དགུན་གུན་ན་པའི་འུ་ཐུག་སྟེ་མ་ནས་འུ་ཐུག་སྟེ་མི་གུན་ནང་པའི་སོ་ག་བཏབ་སྟེ་དེའི་ཤ་ཞིག་ཟ་ཅེས་ཆ་ན་དེ་འུ་ཐུག་སྟེ་ད་མ་ནས་ཅང་གང་མ་མཐོང་བ། མ་ནས་རྒྱལ་དུའང་པེ་ཅེས་སེ་དེ་ཟུག་པོ་མ་ནས་མེད་ད་ལ། སྔན་མ་བོད་ལ་དེ་བཙོན་ཁང་རྒྱ་མིས་བོད་པའི་བླ་མ་མ་ནས་མང་པོ་བཟུང་སྟེ་བཙོན་ཁང་བཅུག་སེ་བོད་ད་བཙོན་ཁང་པའི་འུ་ཐུག་སེ་མ་ནས་ཁར་ཇི་མ་ནས་མ་ཐོབ་པ་མ་ཐོབ་པ། དེ་ནས་མ་ནས་དེ་ནས་སྐམ་པའི་ཡོག་ག་གོན་ཏེ་ཡོད་མཁན་ནི་དེ་ནས་ང་ཏང་ང་ལ་དེ་ཐིག་མེད་པ་བུ་ཙོགས་ཤིག་ཡོང་དོ་ལེ་ང་ལ་བོད་ལ། དེ་པ་བུའི་ཡོག་ག་ང་ཏང་ཀོ་བ་བཏབ་སྟེ་ཡོང་ནོག་པ། དེ་ཀོ་བ་གུན་བཀོག་སྟེ། དེ་ནས་དེ་ཀོ་བ་གུན་ཆུ་ནང་ཨེ་ཟུག་པེ་ཟུག་བཅོས་ཏེ་དེ་བུ་ས་དེ་ཀོ་བ་གུན་ལྡད་དེ། དེ་ཀོ་བ་གུན་སུ་ད་མ་ནས། ཚད་མ་ནས་མེད་ནས་མེད་མཁན་མ་ནས་ལྟོགས་ཏེ་པེ་ཤེས་ཐུག་མ་ནས་མ་ནས་བཟོད་མ་ནས་བཟོད་མ་ཐུབ། དེ་ནས་མ་ནས་རང་ར་སྐམ་པའི་ཡོག་ག་བཏབ་མཁན་ནི་ཀོ་བ་བང་ཟ་སྟེ། དེ་ནས་ཡང་བཙོན་པ། བཙོན་ཁང་ན་ཡོད་མཁན་ནི་ཡང་མི་གཞན་མ་ཞིག་མ་ནས་ཤི་ཆ་ན་དེ་ནས་མ་ནས་དེ་རོ་གོ་ནང་མ་ནས་བཟོ་སང་ཀྱག་ཟེར་མཁན་ད་དེ་ཙམ་བུ་ཐུག་སེ་མ་ནས་ཁར་ཇི་མ་ཐོབ་པ་མ་ཐོབ་པ་ཤོག་ག་བབ་པ་ནང་མཉམ་པོ་དེ་ནས་མ་ནས་ཅི་ཚང་མ། མ་ནས་རྒྱལ་དུ་ཟེར་ནང་མི་རུག་ད་ག་ད་འུ་ཐུག་སྐ་ནས་ད་དེ་སྡིག་པ་རིག་ང་ད་མི་གུན་ཡང་དེ་ཟུག་ཅོ་བདེན་པ་ཤོར་རང་ཤོར་ཀྱག་དེ་ཟུག་ཡིན་ན་ད་བདེན་པ་ཁྱི་གུན་མ་ནས་ད་སྙིང་རྗེ། ད་དེ་གུན་ན་དེ་ནས་ང་ད་ད་དགུན་གུན་ན་ཡང་ཁར་ཇི་ཙ་པིག་ཞིག་ལུས་ཏེ་ཡོད་ད་ཁྱིམ་མཚེས་ན་ཕངས་མ་བཏང་། དེ་ནས་ཡང་ད་གཡས་གཡོན་ལ་ཡང་ཁྱི་ཙ་པིག་ཞིག་ད་ཡང་ཁང་པའི་མདུན་མདུན་ན་མ་ནས་མང་པོ་ཡོང་ན་ཁྱི་གུན་མ་ནས་མང་པོ་ཞིག་འཛོམས་མ་ད་དེ་ནས་ཨ་ཙམ་པོ་ཁྱེར་ཏེ་ཁྱི་གུན་ན་ཡང་ཙ་པིག་ཞིག་ཟུག་ཅོ་ཐུབ། ཐུབ་ན་མ་དྲག་པོ་ད་ཐེག་པ་ཆེན་པོའི་ཉམས་ལེན་དེ་ནང་ན་ཕར་ཕྱིན་དྲུག་གི་ནང་ན་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་བསྟན་པ་ཡིན་ཚུགས་ད་སངས་རྒྱས་སུ་གོ་འཕང་ཐོབ་ཅེས་ཟེར་བས་ཡིན་བསམ་སྲིད། དེ་ནི་ང་ད་སྦྱིན་པ་བཏང་ན་བདེན་པ་ཁོ་རང་ཕར་ཕྱིན་དྲུག་གི་ནང་ན་དེའི་ཡལ་ག་དེའི་ཡན་ལག་སྦྱིན་པའི་ཕར་ཕྱིན་ཉམས་ལེན་སོང་ཟིན་ཀྱང་དེ་ན་ཙོགས་ལ་དེ་ནི་ཆོས་ཀྱི་སྦྱིན་པ་ཟེར་ག་ནི་ད་སྦྱིན་པའི་ནང་ནས་མཆོག་ཏུ་གྱུར་བ་ཡིན་ཞོ་ནོ། ང་དང་། ད་རང་ར་ཆོས་ཙ་པིག་ཞིག་སངས་རྒྱས་སི་ཆོས་སྐོར་ལ་ཙ་པིག་ཞིག་མ་ནས་མ་ཤེས་ཙང་རང་ར་ཡ་ཏོ་བ་ཟེར་ན་ཡང་ན་རང་ར་ཨ་ཕ་ཨ་མ་ཡང་ན་ནང་མི་ཡང་ན་ཕྲུ་གུ་ཞིག་ག་ཙ་པིག་ཞིག་ཙ་པིག་ཞིག་མ་ནས་མ་ཤེས་མཁན་པོ་དེའོ་བཤད་ན། དེ་ནས་ང་ད་ཕྲུ་གུ་ཡི་ད་ང་དེ་བསམ་མ་ནོག་པ་མི་ཞིག་ག་ངའི་ཡ་ཏོ་ཞིག་ག་བཤད་ན་ཡ་ཏོ་གཅིག་གཅིག་ག་བཤད་དེ་ནོག་པ་དེ་ད་ཕན་ཐོགས་ཤིག་རང་འགྲིག་མི་རག་ལ་ཟེར་ནོག་མ་ནས་དེ་ཟུག་མ་ནས་མ་བསམ་མ། ཡ་ཏོ་གཅིག་གཅིག་ག་གལ་ཏེ་ཆོས་ཙ་པིག་ཞིག་བཤད་ན་དེ་ཡ་ཏོ་ཕན་ཐོགས་ས་དེ་ཡ་ཏོ་གཅིག་པོ་མ་ནས་མ་ནོག་དེ་ཡ་ཏོ་བའི་སྐྱེ་བ་སྟིང་མ་སྟིང་མ་ནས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 ་ཁོའི་སྐྱེ་བ་སྟིང་ནས་ཁོའི་སྐྱེ་བ་འབུམ་གཅིག་ནས་ན་ཨི་སྟིང་ནས་ཧེ། ཨི་སྟིང་ནས་སངས་མ་རྒྱས་ཚག་པ་སྐྱེ་བ་འབུམ་གཅིག་ནས་ན་མི་འབུམ་གཅིག་ག་ཕན་ཏེ་ནོག་ལེ། ཡང་མ་ན་སེམས་ཅན་འབུམ་གཅིག་ག་ཕན་ཏེ་ནོག་ད་ཁོ་མིའི་སྐྱེ་བ་འབུམ་གཅིག་ནས་ན་མི་འབུམ་གཅིག་ག་ཕན་ཏེ་ནོག་སེམས་ཅན་ནི་སྐྱེ་བ་འབུམ་གཅིག་ནས་ན་སེམས་ཅན་འབུམ་གཅིག་ག་ཕན་ཏེ་ནོག་སེམས་ཅན་ནི་སྐྱེ་བ་ས་ཡ་གཅིག་ནས་ན་སེམས་ཅན་ས་ཡ་གཅིག་ག་ཕན་ཏེ་ནོག་ལེ། ཉེ་རང་ཆོས་ཙ་པིག་ཞིག་མ་ནས་མ་བཤད་དང་དེ་བཤད་མཁན་པའི་བྱས་ཏེ་ཨོ་དེ་མི་བའི་ཆོས་ཙ་པིག་ཞིག་ཉམས་ལེན་བཅོ་ནང་མ་བཅོ་ན་ཡང་བག་ཆགས་རྒྱལ་ལ་ཞིག་སེམས་ན་བོར་ནང་དེ་བག་ཆགས་པའི་ཨི་མི་གཅིག་ག་ཕན་ཏེ་མ་ནས་མ་བསམ་མ། ཨི་མི་སྐྱེ་བ་སྟིང་མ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 ་མ་ནས་སྐྱེ་བ་དུང་ཕྱུར་ནས་དུང་ཕྱུར་གལ་ཏེ་ནན་ཅེ་ཡིན་ན་དེ་སྐྱེ་བ་དུང་ཕྱུར་དུང་ཕྱུར་ནན་མཁན་ནས་སེམས་ཅན་ཚང་མ་ལ་ཕན་ཐོགས་སོ་ནོག་ལེ། སོང་མ་སང་མི་མང་པོ་ཉུན་མ་ནས་ཐུག་ས་མ་ས་ལ་ཉེ་རང་ཆུ་མི་གཅིག་ག་ཙ་པིག་ཞིག་མ་ནས་ཤ་ཆེས་མ་ཆེ་ནང་དེའུ་ཤ་དེ་དེ་མི་ཡོ་ཕན་དེ་མི་ཀ་ནི་ཡང་མི་གཞན་མ་ཞིག་ཕན་དེ་མི་ཀ་ནི་ཡང་མི་གཞན་མ་ཞིག་ཕན། སངས་རྒྱས་བཅོམ་ལྡན་འདས་སི་ང་ལ་ཆོས་དང་པོ་གསུངས་སའོ་འཁོར་ལྔ་སྡེ་བཟང་པོ། དེ་འཁོར་ལྔ་སྡེ་བཟང་པོའི་ཀ་ནི་དེ་ནས་མ་ཕན་ཏེ་དེ་ནས་དེ་རིང་བེད་ཁོ་རང་འབུམ་ས་ཡ་ས་ཡ་མི་འཛམ་གླིང་ཀ་ནས་ས་ཡ་མང་པོ་མང་པོ་དེ་ནས་ང་དང་བདེན་པ་བཞི་ཟེར་མཁན་པོ་ནམ་ཆོག་ན་ཚོར་ཅེས་དེ་ཆོས་པོ་ལུས་ཤེས་དེ་ཚང་མ་དེ་ཀ་ནས་ཡོང་སོང་ནོག་ང་ལ་ཤ་ཚ་བོ་མི་ལྔ་འདུག་ག་ལེ། འོ་དེ་ཚོ་ག་ད་ཉེ་རང་ཤ་ཚ་བོ་མི་གཅིག་གི་ནང་དེ་ཀ་ནས་རྒྱས་ཏེ་རྒྱས་ཏེ་རྒྱས་ཏེ་མི་མང་པོའང་ཚོར་ཅེས་སང་ཡོད་དེ་ནོག་ཡང་དེ་ཟུག་ཐུག་ས་མ་ས་ལ་མི་ཁོ་རང་ཡང་སྐྱེ་བ་ཐུག་ས་མ་ས་ལ་ན་དེ་ནས་མ་ནས་སྐྱེ་བ་སྟིང་མ་ནས་སྟིང་མ་ནས་སྟིང་མའི་ཁོ་རང་པ་ཕན་ཏེ་ནོག་པ། ད་ས་ང་དང་ཆོས་ཅོ་ཅེས་སི་སྐལ་བ། ཆོས་ཉན་ཅེས་སི་གོ་སྐབས་ཡང་ན་སྐལ་པ་ཡོད་ཅེས་པོ་ང་དེའི་སྐྱེ་བ་སྔན་མ་སྔན་མ་ཞིག་དགེ་བ་ཅོས་པ་སང་ཡོང་སོང་ནོག་ལེ། འོ་དེ་ཚོ་ཆོས་ཀྱི་སྦྱིན་པ་དང་མི་འཇིགས་པའི་སྦྱིན་པ་ཟེར་ག་མོ་ད་དེ་ངོ་ཤེས་དེ་སྲོག་ཤོར་ར་ན། དེ་ནས་ད་དེ་སྲོག་པོ་སྐྱབས་ན་ད་དེའུ་ཆ་སྐྱབས་དེའང་སྦྱིན་པའི་ནང་ནས་སྦྱིན་པ་ཆེན་མོ་ཞིག་ནོག་ད་ཁོ་ཚེ་ཐར་བཏང་མཁན་ཀུན་ཡང་དེ་བས་ན་ཨེ་ཟུག་ཆ་སྐྱབས། དེ་སོང་ཧ་ལ། དམ་ཆོས་སྒྲུབ་ལས་འབྱུང་ཟེར་དེ་ཡང་ནི་དེ་ལག་ལེན་ཞིག་སོང་པ་སང་ད་དེ་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་དམ་ཆོས་སྒྲུབ་ལས་འབྱུང་ཟེར་ད་དམ་པའི་ཆོས་པོ་ད་འོ་དེ་ཟུག་ཡིན་ཀྱག་ད། ཀ་བོ་ཉམས་ལེན་ཆོས་སི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཆོས་པོ་ད་ཕར་ཕྱིན་དྲུག་གི་ཆོས། སྦྱིན་པའི་ཕར་ཕྱིན་ནས་ཤེས་རབ་ཀྱི་ཕར་ཕྱིན་ཚགས་པ། ད་དེ་ཉམས་ལེན་ཅོ་ཅེས་པོ་ཉམས་ལེན་ཅོ་ལ་དེ་ཤེས་དགོས་པ། སོང་ཙང་དེ་ཉམས་ལེན་ཅོ་ཅེས་པོ་དེ་ཟ་ནས་ཡོང་བ་ཀྱག་ག་ནས་ཡོང་བ་ཀྱག་ཟེར་ན་ཨོ་དེ་ཉམས་ལེན་པོ་ཤེས་པ་ནས་ཡོང་བ་ཀྱག་ཟེར། སོང་ང་ལེ། དེའི་ལག་ལེན་ཤེས་ལ་རག་ལས་པས། རག་ལས་པ་ཟེར་ན་དེའི་ཉམས་ལེན་ཅིག་ཤེས་ན་དེ་ནས་ཉམས་ལེན་ཅོ་ཅེས་སི་ཡོང་ང་ནོག་དེ་ནས་སངས་རྒྱས་གོ་འཕང་ཐོབ་པ་ནོག་ཟེར་ཏེ་ནོག་ལེ། རག་ལས་རག་ལས་ཤེས་པོ་དེ་ནོག་རག་ལས་ཚུལ་པོ། དེའུ་ཀ་ནས་བསྟན་ཏེ་ཡོད་ཀྱག་སོང་། གལ་ཏེ་དེ་བྱང་ཆུབ་སེམས་དཔའི་དེ་ཕར་ཕྱིན་དྲུག་གི་ཉམས་ལེན་ཀུན་མ་ཤེས་ན། དེ་ནི་ཉམས་ལེན་ཅོ་ཅེས་པོ་ཡོང་བ་མ་ནོག་ ཟེར་ཏེ་ནོག་ལེ། ཉམས་ལེན་མ་བཅོས་ན་དེ་ནས་སངས་རྒྱས་སི་གོ་འཕང་པོ་ཐོབ་པ་མ་ནོག་ཟེར་ཏེ། སངས་རྒྱས་སི་གོ་འཕང་པོ་མ་ཐོབ་ན་དེ་ནས་སེམས་ཅན་ལ་ཡང་གནས་སྐབས་ཕན་ཐོགས་དང་མཐར་ཐུག་གི་བདེ་བ་ཞིག་མ་ནས་བཏང་ཉན་ཅེས་མ་ནས་ཡོང་མ་ནོག། སོང་པ་སང་སེམས་ཅན་ནས་གནས་སྐབས་ཕན་ཐོགས་དང་མཐར་ཐུག་གི་བདེ་བ་བོ་སངས་རྒྱས་སི་ཀ་ནས་ཡོང་ནོག། སངས་རྒྱས་པོ་དམ་པའི་ཆོས་ཉམས་ལེན་བཅོས་ཏེ་ཡོང་ནོག། དམ་པའི་ཆོས་ཉམས་ལེན་བཅོ་ཅེས་པོ་དམ་པའི་ཆོས་ཤེས་ཀ་ནས་ཡོང་ནོག། སོང་པ་སང་དམ་པའི་ཆོས་ཤེས་ཅེས་པོ་མ་ནས་ཁག་ཅན་ཡིན་ནོག་ཟེར་ཏེ་ནོག་ལེ། སོང་ང་ལེ། ད་དེ་བོའི་ཕི་ཡ་རྒྱལ་སྲས་རྣམས་ཀྱི་ལག་ལེན་བཤད། སོང་པ་སང་དེ་རིང་ངས་ཨི་ཀི་ཏབ་པའི་ནང་ཨེ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་པོ་ངས་བཤད་ད་ཟེར་ཏེ་ནོག་ལེ། འདུག་ག་ལེ། ཕར་ཕྱིན་དྲུག་གི་ཉམས་ལེན་ད་གཙོ་བོ་གཙོ་བོ་ཉམས་ལེན་གནད་འགག་བོ་གནད་བོ་ཕར་ཕྱིན་དྲུག་གི་ཉམས་ལེན་པོ་ནོག་ལེ། ད་དེ་བོ་ངས་དེ་རིང་ཨི་ཀ་བཤད་ད་ཟེར་ཏེ་ད་བཤད་སྟངས་པོ་ཁ་སོ་དེ་ཉམས་ལེན་པོ་དེ་ནི་ངོ་བོ་དང་ཡན་ལག་དང་། དེ་ནས་གྲོགས་དང་ཚང་མ་ཞིག་བསྡོམས་ཏེ་དེ་ནས་ཤོ་ལོ་ཀ་37ནི་ནང་དེ་རིང་ངས་ཀི་ཏབ་པའི་ནང་བཤད་ད་ཟེར་མཁན་ནི་དོན་དག་དེ་བོ་ནོག་ལེ། ད་ཨི་བོའི་ནང་ཡང་ཁག་ཅན་ཅིག་གི་ཚིག་གཉིས་པ་ཡོད་ཀ། དམ་ཆོས་སྒྲུབ་ལས་བྱུང་སྟེ་ཟེར་དོ་ལེ། ཡང་དེ་བོའི་ཐུགས་བསམ་ཧྲན་ཏེ་ཞིག་སལ་དགོས་ཤེས་ཤིག་ཡིན་ནོག། ཁག་ཅན་ཅིག་ཡང་འགྱུར་ཏེ་ཡོད་དེ་ནོག། ང་ད་ཡེ་ཤུ་མ་ཤི་ཀའི་ཆོས་ཟེར་ན་གསུང་ང་ཙོགས་ལ། ད་སང་ང་ད་གོཌ་ཟེར་མཁན་པོ་ཡང་ང་ད་ཁ་ཆེ་ཆོས་ཟེར་ན་ཨ་ལ་ཟེར་མཁན་པོ། ང་ད་སི་ཀི་ཟམ་ཆོས་ཟེར་ན་ཡང་བྷག་ཝན་ཨིཤ་ཝར་ཟེར་མཁན་པོ། དེ་ན་ཙོགས་ད་ང་ད་ཧིན་དུའི་ཆོས་ཟེར་ན་ཡང་བྷག་ཝན་ཟེར་མཁན་པོ། ང་ད་རྟག་པ་རང་བྱུང་སུ་གཅིག་གིས་བཅོས་ཏེ་མེད་མཁན་ཅིག། མ་ནི་ཁོ་རང་སྔན་མ་ནས་ཡོད་མཁན་ཅིག། ཁོ་རང་མ་ནི་སྔན་མ་ནས་ཕར་ལ་པད་ཁོ་རང་མ་ནི་བྷག་ཝན་ཡིན་མཁན་ཅིག། གོཌ་ཡིན་མཁན་ཅིག། ང་ལ་ང་ཏང་ཙོགས་ཤིག་ཡིན་ཏེ་སྟིང་ནས་གོཌ་གྱུར་ཏེ་མ་ནི་མ་ནི་ཁོ་གོཌ་པོ་སྔན་མ་ནས་གོཌ་ཡིན་ནོག་ཟེར་ཏེ་འདུག་ག་ལེ། དེའུ་མ་ཚད་ཡང་ཅི་ཟེར་ནོག་ཟེར་ན་ཁོ་ནས་དེ་ནི་ང་ཏང་མི་ཕལ་པ་ཞིག་ཅི་མ་སྲིད་ཅི་ཉམས་ལེན་བཅོ་ན་ཀ་ཟུག་ཉམས་ལེན་ཅིག་བཅོས་ཏེ་ཡང་གོཌ་མ་ནི་འགྱུར་ར་མ་ནོག་ཟེར་ནོག་ལེ། ང་ཏང་སྐྱེ་བ་སྟིང་མ་ལྷ་ཡུལ་ལ་ཆ་ན་ཆ་ནོག་མ་ནི་གོཌ་མ་ནི་འགྱུར་ར་མ་ནོག། ནང་པའི་ཆོས་ཟེར་ན་དེའུ་མ་ནོག་ལེ། དམ་ཆོས་སྒྲུབ་ལས་བྱུང་སྟེ་ཟེར་མཁན་པའི་ཀ་ནི་ང་ཏང་དམ་པའི་ཆོས་པོ་ང་ལ་ང་ཏང་རྒྱལ་སྲས་ལག་ལེན་ཀུན་ཤེས། དེ་ནི་ང་ཏང་དེ་ལག་ལེན་ཀུན་ཉམས་ལེན་བཅོས། དེ་ཉམས་ལེན་བཅོས་ཏེ་ང་ཏང་སངས་རྒྱས་སུ་གོ་འཕང་ཐོབ་ཅེས་ཡོད་ཀྱག། ང་ཏང་སེམས་ཅན་ལ་ཡང་ཕན་ཐོགས་ཅེས་ཡོད་ཀྱག། ང་ཏང་སེམས་ཅན་ནས་ཁོ་རང་ནས་ཐར་བཅུག་ཉན་ཅེས་ཡོད་ཀྱག། ང་ཏང་སངས་རྒྱས་སེམས་ཅན་ཀུན་ན་ཡ་ཏོ་བཅོས་ཏེ་སངས་རྒྱས་སུ་གོ་འཕང་བཀོད་ཉན་ཅེས་དེ་ཟུག་པོ་ང་ཏང་ཡོད་ཀྱག། ད་ག་ཟུག་ཡོད་ཀྱག་ཟེར་ན། དེ་ནས་ང་ཏང་དག་ས་ང་ཏང་སྟོན་པ་ཤཱཀྱ་ཐུབ་པ་ཙོགས་ལ་ང་ཏང་སངས་རྒྱས་ཅེས་ཡོད་ཀྱག། དེ་བོའི་ཕི་ཡ་ཅི་ཅོ་དགོས་ནོག་ཟེར་ན་དམ་ཆོས་དམ་པའི་ཆོས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཕར་ཕྱིན་དྲུག་ལ་སོགས་པ་ཉམས་ལེན་ཅོ་དགོས་ནོག། དེའི་ཉམས་ལེན་ཅོ་བ་ལ་བྱང་ཆུབ་སེམས་དཔའི་ཉམས་ལེན་ཀུན་ཤེས་དགོས་ནོག། སོང་པ་སང་དེ་ནས་ཡིན་ན་དེ་ནས་བྱང་ཆུབ་སེམས་དཔའི་ཉམས་ལེན་ཀུན་ནི་ཤ་ཅེས་ཡིན་ཟེར་མཁན་པོ་དེ་འདི་ཟུག་ཞིག་ཡིན། ཐུགས་རྗེ་ཆེ་ཇུ་ལེ།